ལགས་སོ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་འདི་ངེད་ཀྱི་ལེའུ་འདི་ནང་ང་ཚོ་གི་དེ་རྒྱབ་ཤ་བཟོ་སྟངས་དེ་སྐོར་ལ་ཞུས་པ་ཡིན། ད་ལྟ་རྒྱབ་ཤ་ནང་ལོགས་ལ་ད་འགྲོ་སྟངས་དེ་ངས་དེ་ངེད་ལ་ཞུས་པ་ཡིན་རོ། ག་འདྲ་ག་འདྲ་འགྲོ་དགོས་ཡོད་མེད་དང་ཨ་ནི་གཅིག་པར་སྐྲུན་ག་འདྲ་བྱེད་དགོས་ཡོད་མེད་དེ་ཆ་ཚང་ངས་བརྙན་ཐུང་འདི་ངས་འདི་ནས་ཞུས་པ་ཡིན། ཨ་ནི་གལ་སྲིད་སུས་ལྟ་ཡ་རག་མེད་པ་ཡིན་ན་འདི་གང་འདི་བ་ལ་ལིང་ཅིག་ལུས་རེད། འོ་འདི་གང་འདེམས་རོགས་བྱེད་ཞུ་དོན་རོ། ད་རིང་འདི་ལ་ད་ང་ཚོ་གི་ཕུཊ་ནོཊ་ལབ་མཁན་ཅིག་ཡོད་རེད་ད། ད་བོད་སྐད་ནང་ལ་མཆན་ལབ་འདུག་རོ། ཁ་ཤས་ཀྱིས་མཆན་རྒྱག་རོགས་ཞེས་ལབ་འདུག་ཁ་ཤས་ལ་ད་དོན་དག་རྟོགས་ཡ་བཟོ་འདྲ་ཞིག་དེ་འདྲས་ཅིག་ལབ་འདུག་རོ། ད་ད་ལྟ་འདི་ནང་ལ་ད་ལྟ་ང་ཚོ་རོགས་པ་གཅིག་གིས་ད་བསྟན་འཛིན་ཟེར་མཁན་གྱི་ཨ་ནི་ཁོ་རང་གིས་ད་དེ་སྔོན་ནས་དེབ་མང་པོ་ཅིག་ང་ལ་ཡ་དེ་འདྲའི་རེ་བ་ཞིག་རྒྱག་སོང་། དེ་ནང་ལ་ད་དྲི་བ་མང་པོ་ཞིག་བཏང་བཞག་འོ་དེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེའི་མཉམ་དུ་ཨ་ནི་ད་ལྟ་ད་ནི་འདི་ལ་ང་ཚོ་ཕུཊ་ནོཊ་དེ་དང་ཨ་ནི་ཕུཊ་ནོཊ་བཟོ་སྟངས་བྱས། ཡི་གེ་ཁོ་རང་གི་མ་ཡིག་ཅིག་ར་དེ་འདི་དང་ཨ་ནི་ཕུཊ་ནོཊ་དཀྱིལ་མ་གི་སྟོང་ཆ་དེ་ག་འདྲ་བཞག་དགོས་མིན་དེ་སྐོར་ལ་ཞུ་ཆོག་ཅིག་རོ། ད་སྤྱིར་བཏང་ང་ཚོ་ཕུཊ་ནོཊ་ཟེར་དུས་ཙམ་པ་ག་འདྲས་ཅིག་ལ་ཟེར་དགོས་རེད། ད་ཕུཊ་ནོཊ་ཟེར་དུས་འདི་ངེད་ལ་ངས་ཅིག་ལེའུ་རུ་ཅིག་ནང་ལ་ངས་མང་པོ་ཅིག་ཞུས་པ་ཡིན་རོ། ཕུཊ་ནོཊ་བཟོ་སྟངས་དང་འདི་སྐོར་ལ་ཞུས་ཚར་བ་ཡིན། ད་ཕུཊ་ནོཊ་བཟོས་པའི་སྐབས་ལ་ཁྱོད་རང་ཚོ་གིས་དོ་སྣང་བྱེད་དགོས་ཡ་ཁ་ཤས་ཅིག་ཡོད་རེད་རོ། ཕུཊ་ནོཊ་བཟོ་དགོས་རྒྱུ་མཚན་ཅིག་ག་རེ་རེད་ཞུ་བ་ཡིན་ན་རོ། ད་དཔེ་ཆ་རིགས་དེ་འདྲ་ལ་བཟོ་ཡ་དེ་འདྲ་ངས་ཞེ་དྲག་རང་མཐོང་མ་སོང་། ཡོད་ཡོད་རེད། ཁྱེད་ད་དཔེར་ན་ཆ་བཞག་ན་ད་ང་ཚོ་སྒྲུང་དེབ་དང་ད་ཀློག་དེབ་དང་དེ་འདྲའི་རིགས་ཡིན་པ་ཡིན་ན་ང་ཚོ་མཆན་རྒྱག་ཡ་དེ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་དེ་ཚིག་དེ་འདྲ་འགྲོ། དཔེར་ན་ཆ་བཞག་ན་དེ་ན་ང་ཚོ་སོར། ས་ན་རོ་སོ་ར་སོར་ཟེར་དོ། ས་ན་རོ་སོ་ར་སོར་ལ་དེ་ཡིན་ད་རོ། དེ་ཞུ་བ། སོར་ཟེར་མཁན་དེ་ག་རེ་རེད། དོན་དག་ག་རེ་རེད་ལབ་པ་ཡིན་ན་ད་ང་ཚོ་གི་དེ་ལ་སྔར་ནས་སམ་སྔར་ཡོད་ཀྱི་གནས་པ་སྟེ་ལ་ཞེས་ར་བ་དེ་འདྲ་རོ་ཅིག་ལབ་ཡོད་ར། ད་ང་ཚོ་སེན་མོ་གི་སོར་སོར་མོ་ལབ་ད་འོ་དེ་འདྲ་རོ་ཅིག་ལབ་ཡོད་ཟེར་ར། ད་དེ་འདི་གི་ང་ཚོ་ད་དཔེར་ན་ཆ་བཞག་ན་སྒྲུང་དེབ་རོ་ཅིག་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་ད་དེ་སྒྲུང་དེབ་འདི་གི་དོན་དག་དེ་ག་རེ་རེད་ལབ་ན་ཅིག་དམིགས་བསལ་གྱི་ཟུར་ལ་སྟོན་དགོས་ར། འོ་དེ་སྟོན་ཡའི་ཆེད་དུ་ང་ཚོ་ཕུཊ་ནོཊ་བཟོས་ཡོད་དུས་ར། ཡ། ཁ་ཤས་ཀྱིས་ཕུཊ་ནོཊ་ལ་བཟོས་ཡོད། ཁ་ཤས་ལ་ཨེན་ནོཊ་ལ་བཟོས་ཡོད་རེད། ད་དེ་བཟོ་ཡའི་ཆེད་དུ་ང་ཚོ་ག་རེ་བྱེད་ཡ་ལབ་ན་དང་པོ་ཁྱེད་རང་ཚོ་གིས་ཀེ་རེག་ཊར་སི་ཊའིལ་ཅིག་ཀོ་པི་རུ་བྱེད། ད་འདི་གང་ལ་ངས་དེ་ཁྱེད་རང་ཚོ་ལ་ཀེ་རེག་ཊར་སི་ཊའིལ་ཅིག་ཀོ་པི་བྱེད། འདི་ཀེ་རེག་ཊར་སི་ཊའིལ་གསར་པ་ཅིག་བཟོ་རོགས་བྱེད། གསར་པ་དེ་ག་རེ་བྱེད་ཡ་ཡིན་ལབ་ན་ཕུཊ་ནོཊ་གི་ཆེད་དུ་ཡིན་རོ། ད་འདི་དེ་ཆུང་བཏང་རོ། ཕུཊ་ནོཊ་ལ་འབྲི་རོགས་བྱེད་རོ། ཕུཊ་ནོཊ་ནམ་བར་ནམ་བར་བྱེད་རོ། དེའི་རྗེས་ལ་བེ་སིག་ཀེ་རེག་ཊར་ཕོར་མེཊ་དེ་ནང་ལ་འགྲོ་བྱས་ཁྱེད་རང་ཚོ་གི་དེ་ནང་ལ་ཡོད་པ། ཨང་གྲངས་དེ་ག་རེ་བཞག་དགོས་ཡོད་མེད་དང་ཨ་ནི་ཡི་གེ་དེ་ག་རེ་བཞག་དགོས་ཡོད་མེད་བྱེད་རོ། ཨ་དེ་དང་རང་བཞག་རོགས་བྱེད། ཁྱེད་རང་ཚོ་འདོད་པ་ཐོག་ནས་རོ། ད་ལྟ་ཆ་ནས་ངས་ཊའིམ་སི་ནིའུ་རོ་མན་ཟེར་མཁན་དེ་བཞག་ཡོད་རོ། ཨོ་ཡ། ཨོ། འགྲིག་སོང་། དེའི་རྗེས་ལ་པེ་ར་གྷ་རཕ་སི་ཊའིལ་ཅིག་ནང་ལ་ཡང་དགོན་ཅིག་བཟོ་རོགས་བྱེད། ད་ལྟ་ངས་དེའི་རྒྱུ་མཚན་དེ་ངས་ཞུས་ཆོག་ཅིག་ད་ལྟ་ང་ཚོ་ཕུཊ་ནོཊ་བཟོས་པའི་སྐབས་ལ་ལས་སླ་པོ་ཆགས་ཡ་ཆེད་དུ་ངས་ནི་ཁོ་རང་བཟོས་བཞག་གི་རེད། ཕུཊ་ནོཊ། ཕུཊ་ནོཊ་ཨ་ནི་བོ་ཌི་ལ་འདི། བོ་ཌི་བཞག་རོགས་བྱེད་རོགས། བེ་སིག་ཀེ་རེག་ཊར་ཕོར་མེཊ་ནང་འགྲོ། ད་དེ་ནང་ལ་ང་ཚོ་གི་སྨོན་ལམ་དབུ་ཆེན་བཞག་རོགས་བྱེད། སྨོན་ལམ་དབུ་ཆེན་བྱས་རེ་གུ་ལར་བྱས། ཨ་ནི་ཨང་ཀི་དེ་12། ད་ལྟ་ཆ་ནས་12་བཞག་ན་ཁྱད་པར་ཡོད་མ་རེད། ད་ལྟ་ཆ་ནས་12་བཞག་ན་ཁྱད་པར་ཡོད་མ་རེད། ལེ་ཌིང་དང་དེ་ཚོ་ད་རང་བཞག་རོགས་བྱེད་རོགས། ཨ་ནི་ནོ་བྷི་རེག་དེ་དགོས་མེད་པ་བྱས། ཨ་ནི་དེའི་རྗེས་འོག་དེ་ལ་ཇ་སི་ཊི་ཕི་ཀེ་ཤན་ཟེར་མཁན་ཅིག་ཡོད་རེད། ཁྱེད་རང་ཚོ་དེ་གཟིགས་ད་རོགས། ཇ་སི་ཊི་ཕི་ཀེ་ཤན་དེ་ང་ནེམ་བྱས། ཨེ་ཌོ་བི་ཝར་ཌི་རེ་ཌི་ཀམ་པོ་ཛར་འདི་ལ་བཞག་འདུག་བཞག་མི་འདུག་ཅིག་ལྟ་རོགས་བྱེད་རོགས། འདི་ལ་བཞག་མི་འདུག་ན་འདི་གང་འདི་བཞག་རོགས་བྱེད། ཕལ་ཆེར་ག་བ་འདི་གི་རེད། འདི་ལ་འདི་གི་འདུག་རོགས། སིང་གལ་ལའིན་ཀམ་པོ་ཛར་དང་པེ་ར་གྷ་རཕ་ལའིན། པེ་ར་གྷ་རཕ་ཀམ་པོ་ཛར་ལ་བཞག་གི་རེད། དེ་དེ་ཡོད་རེད། ངས་ནི་ཨ་ནི་འོ་དེ་ཡིན་ཙང་ཁྱེད་རང་ཚོ་ག་བ་བཞག་ཡ་ལབ་ན། Adobe Word Ready Paragraph Composer དང་Adobe Word Ready Single Line Composer འདི་གཉིས་ལ་གང་འདི་གང་རུང་ཅིག་ལ་བཞག་རོགས་བྱེད། བཞག་ཚར་ཨོ་ཀེ་ནེམ་རོགས་བྱེད། ད་ཨོ་ཀེ་ནེམ་ཚར་བའི་མཇུག་ལ་ཁྱེད་རང་ཚོས་ག་རེ་བྱེད་ཡ་ལབ་ན་ད་ང་ཚོ་སེར་མོ་ཟེར་མཁན་འདི་ན་འདུག་འདི་ར། དཔེར་ན་ཆ་བཞག་ན་ང་ཚོ་འདི་ལ་ག་རེ་བྱེད་ཀྱི་ཡིན་ལབ་ན། མཆན་རྒྱག་གི་ཡིན། ད་མཆན་རྒྱག་ཡ་ལ་ང་ཚོ་ག་བ་འགྲོ་ཡ་རེད་ད། ཕུཊ་ནོཊ་བཟོ་དགོས་རེད། ཕུཊ་ནོཊ་བཟོས་པའི་སྐབས་ལ་ང་ཚོ་ཊའིཔ་ཟེར་མཁན་འདི་འགྲོ། ཊའིཔ་ཟེར་མཁན་འགྲོ་ཚར་བའི་མཇུག་ལ། འདི་ནང་དུ་ཨིན་སར་ཊི་ཕུཊ་ནོཊ་ཟེར་མཁན་ཅིག་འདུག་ཨིན་སར་ཊི་ཕུཊ་ནོཊ་ཟེར་མཁན་ཅིག་འདུག་འདི་མ་ཡིན་པ་འདི་འོག་ལ་ཅིག་འདུག་ཌོ་ཀུ་མེན་ཊི་ཕུཊ་ནོཊ་ཨོབ་ཤན་ཟེར་མཁན་འདུག་འོ་འདི་ནེམ་རོགས་བྱེད། ཨོ་ཡ། ད་སི་ཨ། འདི་ནེམ་ཚར་བའི་མཇུག་ལ་ཁྱེད་རང་ཚོ་ག་རེ་བྱེད་ཡ་ཞུ་བ་ན། འདི་ནང་དེ་འདྲ་ཁ་ཤས་ཤིག་ཁྱེད་རང་ཚོ་ཀེམ་ནང་ལ་ཨང་གྲངས་འདི་ཡོད་པ། ཨང་གྲངས་གཅིག་ནས་འགོ་བཙུགས་ཡིན་པས། ཡང་ན་ཀླད་ཀོར་གཅིག་ཀླད་ཀོར་ཀླད་ཀོར་1་ABC་ལབ་ཡ་རོ་དང་དེ་ཚོ་ནང་འགོ་བཙུགས་ཡིན་པས། ག་དེ་ནང་འགོ་བཙུགས་ཡིན་ལབ་རེད་རོ། དེ་རྗེས་ལ་restart numbering every ལབ་འདུག་བ། དེ་ནང་ལ་ག་རེ་རེད་ཟེར་གོ་ལབ་ན་རོ། ཁྱོད་རང་ཤོག་གུ་རེ་རེ་ལ་ཡོད་པ་ཨང་གྲངས་འདི་ཡོད་པ་གསར་པ་ཅིག་འགོ་བཙུགས་རོགས་གྱིས་ལབ་གོ་རེད་ད། གལ་སྲིད་ཁྱོད་རང་ཚོ་འདི་མནན་པ་ཡིན་ན། ཨོ་ཁེ་མནན་པ་ཡིན་ན། ཁོ་རང་ཚོས་ག་རེ་བྱེད་ཀྱི་ལབ་ན། ད་ལྟ་དེ་སེར་མོ་ཟེར་མཁན་འདི་ནང་ལ་ད་མཆན་གསུམ་བཞི་བརྒྱབ་པ་བྱས། ཨང་ཀི་བཞི་པ་བར་དུ་སླེབས་ཚར་བ་བྱས། ཨ་ནི་ཤོག་གུ་གཞན་དག་ཅིག་ནང་འགྲོ་དུས་ཙམ་པ་ང་ཚོ་ད་ལྟ་ཤོག་གྲངས་གཉིས་པ་དང་ཤོག་གྲངས་གསུམ་པ་ནང་ལ་ཡང་ང་ཚོ་མཆན་བརྒྱབ་པ་ཡིན་ན་ཡང་ཨང་ཀི་དང་པོ་ནས་འགོ་བཙུགས་ཀྱི་རེད་རོ། གལ་སྲིད་འདི་མ་བཟོས་པ་ཡིན་ན་རོ། ཁྱོད་རང་ཚོ་ག་རེ་བྱེད་ཀྱི་ལབ་ན། འདི་ན་བཞི་བརྒྱབ་ཚར་ར། ཕ་གི་ནས་ལྔ་པ་འདི་ནས་འགོ་བཙུགས་ཀྱི་རེད། ད་ལྟ་འདི་ག་ན་བཞག་རོགས་བྱེད། དེའི་རྗེས་ལ་ང་ཚོ་དེ་ཚོ་footnote reference number in text ལབ་དོ། ད་འདི་ནང་ལ་ང་ཚོ་ཨང་གྲངས་ཅིག་ཡོད་ར། ད་footnote འདི་སྒང་ལ་ཨང་གྲངས་ཅིག་སླེབས་ཡོད་ར། ཁོ་རང་གི་མཆན་བརྒྱབ་པའི་སྐབས་ལ་ཨང་གྲངས་ཅིག་སླེབས་ཡོད་ར། ཨང་གྲངས་འདི་ག་རེ་དགོས་རེད། Superscript དགོས་རེད་པས། ཡང་ན་subscript དགོས་པས། ཡང་ན་apply normal དགོས་རེད། ད་ད་ལྟ་ཆ་ནས་ཁྱོད་རང་ཚོས་ག་རེ་བྱེད་རོགས་གནང་ཞུ་གི་ཡིན་ལབ་ན། ནོར་མལ་བཞག་རོགས་བྱེད། ནོར་མལ་བཞག་ཚར་བའི་མཇུག་ལ་ཁོ་རང་ཚོ་གི་དེ་ཨང་གྲངས་དེ་ཡོད་པ། ཨང་གྲངས་དེ་ག་རེ་ད་ང་ཚོ་character style ག་རེ་སྒང་ལ་བཞག་གི་ཡིན་ལབ་རེད། Character style ད་ང་ཚོ་འདི་ནང་ལ་footnote number ཟེར་འདུག་འོ་དེ་སྒང་ལ་ཨེན་རོགས་བྱེད། འོ་དེ་བཞག་རོགས་བྱེད་རོགས། དེ་རྗེས་ལ་ང་ཚོ་དེ་ལ་formatting དེ་ང་ཚོ་ད་ལྟ་དེ་གཉིས་གཏོང་གནང་རོགས་གནང་རོགས། དེ་སྒང་ལ་དང་པོ་དེ་ང་ཚོ་དེ་གི་ཆེད་དེ་ལ་ཟུར་ཟེར་མཁན་དེ་གི་ཟུར་དེ་ལ་ཨང་གྲངས་སླེབས་ཀྱི་ཆེད་དུ་རེད། དེ་རྗེས་ལ་footnote formatting ཟེར་དོ། དེ་formatting ལ་དེ་ཙམ་འོག་དེ་ལ་ད་ང་ཚོ་ཡི་གེ་བྲིས་པའི་སྐབས་ལ་ཡི་གེ་དེ་གི་ག་ལབ་དགོས་རེད་ད། ཡིག་གཟུགས་དེ་ག་རེ་དགོས་རེད། ད་ང་ཚོ་དེ་character style བཟོས་ཡོད་རོ། ད་གི་footnote body ཟེར་ནས་བཟོས་ཡོད་པ། འོ་དེ་མནན་རོགས་བྱེད། དེ་མནན་ཚར་བའི་རྗེས་ལ་separator དེ་ད་རང་དེ་T བཞག་རོགས་བྱེད་རོགས། འདི་སྒང་ལ་Y བཞག་ན་འགྲིག་གི་རེད། T བཞག་ན་འགྲིག་གི་རེད། དེ་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཁྱོད་རང་ཚོ་ཁྱད་པར་ཡོད་མ་རེད་ལབ་དུས་ཙམ་པ། སྟོང་ཆ་གི་ཏིས་ཁྱད་པར་ཡོད་རེད་མ་གཏོགས་དེ་མ་རེད་མེད་རེད། དེ་བྱས་ཙང་layout འདི་ནང་ལ་ད་ལྟ་ཁྱོད་རང་ཚོ་གས་མ་བྱེད་རོགས་བྱེད་ན་ཞུ་གི་རོགས། རྒྱུ་མཚན་གང་ཡིན་ཟེར་ན་རོ། གལ་སྲིད་ཁྱོད་རང་ཚོ་གི་layout ནང་ད་ལྟ་བསྒྱུར་བཅོས་བརྒྱབ་པ་ཡིན་ན་ཁྱོད་རང་ཚོའི་མིག་མཐོང་གི་མ་རེད། དེ་ནང་ལ་རོ། ཨ་ནི་མ་ཤེས་དུས་ཙམ་པ་ཡང་ཁག་པོ་ཆགས་འགྲོ་རེད། གོ་ན་ཡོད་རེད་རོ། ད་ཨོ་ཁེ་མནན་རོགས་བྱེད། ཨོ་ཁེ་མནན་ཚར་བའི་མཇུག་ལ་ཁྱོད་རང་ཚོ་འགོ་ནས་ཡང་type ནང་འགྲོ། Insert footnote མནན་རོགས་བྱེད། འོ་ཡ། ད་footnote མནན་པ་ཚར་བ་དེར་འདེད་སྲིད་དེ་རོ། ཁྱོད་རང་ཚོ་དེ་ལ་དོ། ཚོན་ཁྲ་ག་རེ་སླེབས་སྲིད་དེ་ལ་ད་ད། དེ་ནང་འདེད་སྲིད་དེ་རོ་དེ་ལ། ཨང་ཀི་དང་པོ་སླེབས་དོ། ད་ཁྱོད་རང་ཚོས་ཨང་ཀི་དང་པོ་ཟེར་མཁན་དེ་ཚོན་ཁྲ་མ་འདྲ་བ་ཅིག་སྒང་ལ་བཟོ་མཁན་འགྲོ་ན། ད་གིན་ང་ཚོ་character style ཅིག་བཟོས་ཡིན་པ་དེ་footnote number ཟེར་མཁན་ཅིག་ཡོད། འོ་དེ་སྒང་ཐེངས་མ་གཉིས་མནན། མནན་ཚར་བའི་མཇུག་ལ་character color ཟེར་དོ། དེ་ལ་character color ཟེར་མཁན་ཅིག་འདུག་དེ་ང་ཚོ་མ་མཐོང་བསྡད་དོ། Character color ཟེར་དོ། འོ་དེ་སྒང་འགྲོ། ད་ང་ཚོ་དེ་སྒང་ལ་མཆན་བརྒྱབ་པའི་སྐབས་ལ་ཚོན་ཁྲ་སྔོན་པོ་རུ་བཞག་རོགས་བྱེད་ལབ་ཡོད་རེད་ངས། དེ་ལ་སྔོན་པོ་ཆགས་སོང་སྟེ། སེར་པོ་བཞག་གི་ན་སེར་པོ་ཆགས་འགྲོ། ཁོ་རང་བཞིན་གྱི་དེ་སེར་པོ་ཆགས་སོང་། ཟིང་སྐྱ་འགྲོ་དེ་བཞག་ཡོད་ན་ཟིང་སྐྱ་ཡི་ཆགས་འགྲོ། ད་ད་ལྟ་བྱས་ན་སྔོན་པོ་བཞག་གི་ཡིན་ངས། ཨོ་ཁེ་ཞིག་མནན་རོགས་བྱེད། འདི་མནན་ཚར་བའི་མཇུག་ལ་ད་འདི་ལ་ང་ཚོ་གི་སོ་སོའི་གི་འདོད་པའི་གི་དབང་གིས་ད་ཁྱོད་རང་ཚོ་box ག་འདྲས་བཟོ་དགོས་ཡོད་མེད་དང་། ད་ཅིག་སོ་སོའི་འདོད་པ་ཐོག་ནས་བཟོ་རོགས་བྱེད་རོགས། འདི་ལ་box བཟོ་མཁན་འགྲོ་ན་box བཟོ་རོགས་བྱེད། དེ་འདྲ་རོགས་ཅིག་བཟོས་ན་འགྲིག་གི་རེད། ཁྱོད་རང་ཚོ་མ་བཟོས་ན་འགྲིག་གི་རེད། ཁྱོད་རང་ཚོ་འདོད་པ་རེད། ད་དེ་དམིགས་བསལ་གྱི་ཡོད་མ་རེད་རོ། འདུག་བྱེད་རོགས། ད་འདི་ཆ་ཚང་ག་རེ་རེད་ཞུ་བ་ཡིན་ན་རོ། ཁྱོད་རང་ཚོ་གི་འདི་བྱས་ཆེད་དུ་ཡིན་རོ། Footnote number སྒང་ལ་བཞག་རོགས་བྱེད། ཨོ་ཡ། དེ་དེ་སོང་དེ། འདི་ག་རེ་བྱས་ནས་དེ་འདྲ་བཟོས་ཡིན་ཞུ་བ་ཡིན་ན་རོ། འདི་བཟོས་པ་ཡིན་ན་ཁོ་རང་ཚོ་གི་མཇུག་ལ་ཨོ་ཡ་ད་དེ། སོར་ཟེར་མཁན་དེ་ལ་ཨོ་ཡ་ང་ཚོ་མཆན་རྒྱག་ཤག་ལབ་ནས་རྟགས་ཅིག་མཐོང་གི་རེད། འོ་དེའི་ཆེད་དུ་ཡིན། འདི་རྗེས་ལ་ཝལ་ཟེར་ད་རོ། ཁྱོད་རང་ཚོ་དེ་ཟེར་ད་རོ། ད་ཁོ་རང་ཨང་གྲངས་དེ་གཅིག་རེད། ད་ལྟ་དེ་ལ་ཁྱོད་རང་ཚོ་དེ། ད་ལྟ་དེ་ཡི་གེ་གཅིག་འདུག་ཡི་གེ་དེ་དཔེ་ཆུང་ཆུང་ཡོད་རེད། ད་ཆུང་དྲགས་ཤིག་བསམ་ན་ཁྱོད་རང་ཚོ་དེ་ཆེར་བཏང་ནས་འགྲིག་རེད། ཁྱོད་རང་ཚོ་དེ་ལ་སེམས་ཁྲལ་ཟེར་ཡོད་མ་རེད། ཆེར་བཏང་བའི་སྐབས་ལ་ཁོ་རང་ཚོ་གི་paragraph number དེ་སྒང་ལ་ང་ཚོ་གི་ད་གི་body ལབ་མཁན་ཅིག་ཡོད། འོ་དེ་སྒང་ལ་དེ་འགྱུར་བ་ཐེབས་ཡོད་རེད། འོ་དེ་ལ་right click ལབ་རོ། མཛུབ་གུ་གཡས་པ་དེ་མནན་རོགས་བྱེད། Redefine style མནན་རོགས་བྱེད། ད་རང་འགྲིག་ས་རེད། ད་འགྲིག་ཚར་རེད། ད་འགྲིག་ཚར་བའི་རྗེས་ལ་ཁྱོད་རང་ཚོ་ག་རེ་བྱས་རེད་ཞུ་བ་ཡིན་ན་རོ། ད་འདི་ནང་ལ་ང་ཚོ་མཆན་རྒྱག་པའི་སྐབས་ལ་ངས་འདི་ལ་མཆན་འདི་ལ་ཡི་གེ་བྲིས་ཀྱི་རོ། ད་ལྟ་ཆ་ནས་ང་འདི་ལ་བོད་ཡིག་བཟོས་བྱས། གསང་ན་སྔར་ནས་སམ། སྔར་ཡོད་ཀྱི་རྣམ་པ་སྟེ་ཟེར་ར་དེ་བར་བཤད་རོགས། ད་དེ་ཟེར་ཨ། ཁྱེད་རང་དེ་ལ་སྟོང་ཆ་བཞག་དགོས་ཡིན་ན་བཞག་དགོས་མིན་ན་དེ་ཆ་ཚང་ངས་ད་ལྟ་རང་ཁྱེད་རང་ཚོར་ད་གིན་ངས་document footnote numbering ཟེར་མཁན་འདི་ཚར་བ་བྱས། ཨ་ནི་layout ཟེར་མཁན་དེ་ང་ཚོ་བཟོས་མེད་པ། འོ་དེ་མ་བཟོས་པའི་རྒྱུ་མཚན་དེ་ངས་ད་ལྟ་ཞུས་ཆོག་ད་དེ་ལ་དེ་ཟེར་ཨ། ད་འགོ་ནས་འགྲོ། ཡང་འགོ་ནས་དེ་type ནང་ཕྱིན། ཕྱིན་ཚར་བའི་རྗེས་ལ་ཁྱེད་རང་ཚོའི་document footnote option ལ་རང་འཇགས་འགྲོ་རོགས་བྱེད། འདི་འགྲིག་སོང་། འདི་ད་ལྟ་ང་ཚོ་ཞེ་དྲག་སྐད་ཆ་རྒྱག་མ་ཡ་བྱས། ཁྱེད་རང་ཚོ་ཡིས་འདི་སྣང་བ་འགྲོ་མ་སོང་ན་ཊེབ་བྱས་ན་འགྲིག་གི་རེད། འདི་སྒང་ལ་ཡང་མིན་ན་ག་ལ་བ་རེད། ད་འདི་ནང་ལ་འདི་ལོ་འདི་ལོ་སི་པེ་སི་བྱས་ན་འགྲིག་གི་རེད། ཧེ་སི་པེ་སི། ཐིན་སི་པེ་སི་མང་པོ་ཅིག་ཡོད་རེད། འདི་ཚོ་ཡིས་ག་རེ་ཟེར་དགོས་ལབ་ན་རོ། ཡི་གེ་གཉིས་བར་གྱི་སྟོང་ཆ་དེ་གཅིག་པུ་སྐད་བཤད་དགོས་རེད། འགྲིག་སོང་། ད་ལེ་ཨའུ་ཊི་འདི་ནས་ཡིན་ད། ད་ལེ་ཨའུ་ཊི་འདི་ནང་ལོགས་ལ་ཁྱོད་རང་ཚོ་གི་མི་ནི་མམ་སི་པེ་སི། སི་པེ་སིང་ཨོབ་ཤན་ལབ་དོ། Minimum space before first footnote ལབ་དོ། ཉུང་མཐའ་ལ་ང་ཚོ་གི་སྟོང་ཆ་དེ་ག་ཚོད་བཞག་དགོས་རེད། ད་ཁྱོད་རང་ཚོ་དེ་ལ་གཉིས་གསུམ་སྤར་གྱིན་རོ། ཁྱོད་རང་ཚོ་དེ་ལ་འགྱུར་བ་རེ་ཐེབས་ཡོད་སྲིད་དེ་རོ། ཅིག་དམིགས་བསལ་འགྱུར་བ་ཐེབས་ཀྱི་མ་རེད། མཐོང་མ་རེད། ང་ཚོ་དམིགས་བསལ་གྱི་འགྱུར་བ་མཐོང་མ་རེད་རོ། ད་འདི་འོག་དེ་ལ་ཡི་འགྱུར་བ་མཐོང་མ་རེད། ད་first baseline ཟེར་དོ། བེ་སི་ལའིན་ལེ་ཌིང་རེད་པས། ལེ་ཌིང་ཟེར་མཁན་དེ་རེད་དོ། ད་འདི་ན་ང་ཚོ་འགྱུར་བ་ཏིས་བཏང་དེ་རོ། འདི་ན་དམིགས་བསལ་མཐོང་མ་སོང་། ད་ང་ཚོ་འགྱུར་བ་བཏང་ཡས་གཙོ་བོ་དེ་ག་བ་རེད་ཞུ་བ་ཡིན་ན་རོ། ཁར་དོ་ད་དེ་དོ། Rule above ཟེར་དོ། འདི་རེད་ད། ཁྱེད་རང་ཚོ་གི་ད་ལྟ་ཐིག་ཅིག་དོ། དེ་ལ་ཐིག་ཅིག་དོ། དེ་ལ་ཐིག་ཅིག་དོ། འོ་འདི་ཐིག་འདི་ཡར་དང་མར་འགྲོ་ཡས་དང་ཡང་མ་མཐུག་ཚད་དང་དེ་བཟོ་ཡས་ཀྱི་ཆེད་དུ་འཛུགས་འཛུགས་གནང་ཡས་རེད་ཞུ་དུས་རོ། ད་དེ་འདི་ཐིག་འདི་ཟེར་ཨ། ཁྱེད་རང་ཚོ་གི་ད་ལྟ་མཐུག་ཚད་འདི་ཀླད་ཀོར་གཅིག་ཚེག་ཀླད་ཀོར་ཀླད་ཀོར་བཞི་རེད། ད་ངས་དཔེ་ཆ་བཞག་ན་དྲུག་རོ་ཟེར་ན་དེ་ཟེར་ད། ཁྱེད་ཚོ་མཐོང་གི་འདུག་དེ་དྲུག་ཆགས་རེད་དེ། ད་ངས་དེ་ལ་བདུན་བཟོས་པ་བྱས་ཟེར་ཨ། དེ་བདུན་ཆགས་སོང་། ད་ངས་དེ་ལ་60བཟོས་པ་བྱས་ཡ་དེ། མཐོང་ཐོག་དེ་འདྲའི་ལས་རེད། ད་ག་རང་བཞིན་གྱི་ལས་འགྲོ་གི་རེད་དེ་ཡང་། 60དེ་འདྲ་ད་ང་ཚོ་བཟོ་དགོས་ཡ་མེད་པ་བྱས་གཅིག་ཆ་འདི་ཟེར་རོ། བཟོ་ལྟ་དེ་ག་འདྲ་དགོས་ཡོད། ད་ཁོ་རང་བཟོ་ལྟ་ལ་དེ་ཚོ་ཐིག་ཐིག་གི་བཟོ་ལྟ་ག་འདྲ་དགོས་ཡོད། དེ་མཐུག་ཚད་ད་དེ་ཚོ་ཐིག་གཅིག་ཡོད་ར། གཉིས་གཉིས་དགོས་རེད། དེ་འདྲ་མང་པོ་ཞིག་སླེབས་སོང་། དེ་རྗེས་ལ་ཐིག་ཐིག་གི་ཚོན་ཁྲ་ག་རེ་དགོས་ཡོད། ཚོན་ཁྲ་དེ་ཁྱོད་རང་ཚོ་བདམས་ཆོག་རེད། དེ་བྱས་སོང་། ད་འདི་ད་ལྟ་གེབ་ཀ་ལར་རེད། དེ་དམིགས་བསལ་གྱི་ད་ལྟ་བེད་སྤྱོད་ཡོད་མ་རེད། ད་དེ་རྗེས་ལ་ཁྱོད་རང་དེ་ཟེར་ཨ། ལེཕ་ཊི་ཨིན་ཌེན་ཊི་དང་ཨོཕ་སེཊ་གཉིས་འདུག་ལེཕ་ཊི་ཨིན་ཌེན་ཊི་ཟེར་དུས་ཙམ་པ་ང་ཚོ་དེ་ཨང་གྲངས་འདི་གཅིག་དང་ཐིག་འདི་ཕར་འགྲོ་ཡའི་ཆེད་དུ་རེད། ཕར་དང་ཚུར་འགྲོ་ཡའི་ཆེད་དུ་རེད་རོ། འོ་ཡ། ད་ཨོཕ་སེཊ་ཟེར་དུས་ཙམ་པ་ཁྱེད་རང་ཚོ་ཟེར་ཨ། དེ་ཡར་སྒང་ལ་འགྲོ་གི་རེད། ད་ད་ལྟ་ཐིག་འདི་ཡར་འགྲོ་གི་རེད་མ་གཏོགས་ཡི་གེ་འདི་ཡར་འགྲོ་གི་མ་རེད། ཁྱེད་རང་ཚོ་ཐིག་ད་ལྟ་ཨོཕ་སེཊ་དེ་བཞི་སྒང་བཞག་ལྔ་དྲུག་དེ་ག་ཚོད་བཞག་པ་ཡིན་ནའི་ཁོ་ཐིག་དེ་ཡར་འགྲོ་བ་མ་གཏོགས་ཅི་ག་ལ་བ་རེད། ཡི་གེ་དེ་ཡར་འགྲོ་གི་མ་རེད། ཡི་གེ་ཡར་འགྲོ་ཡའི་ཆེད་དུ་ང་ཚོ་གཙོ་བོ་དེ་འདི་ནང་ལ་ཅིག་བྱ་དགོས་རེད། དེ་ལ་དོ། འདི་མ་གཏོགས། འདི་ཡིན་བསམ་སོང་། དེ་དོ། འདི་རེད་དེ། ཨ་ཡ། ད་ལྟ་ངས་ཀླད་ཀོར་བཟོས་རོ། དེ་ཚོ་སེམས་ད་དགོངས་དག་དེ་ཡང་སྒོ་ནས་ངས་ཨེན་ཊར་ཞུས་པ་བྱས། ལེ་ཨའུ་ཊི་ནང་འགྲོ། འདི་ཅིག་དོ། རང་ཚོས་འདི་ད་ལྟ་ཀླད་ཀོར་སྒང་བཞག་རོགས་གྱིས། རོ། ཨ་ནི་འདི་ཅིག་དོ། འདི་ཀླད་ཀོར་བཞག་པའི་སྐབས་ལ་ཁོ་རང་ད་ལྟ་འདི་ཐིག་འདི་ཡར་འགྲོ་གི་རེད་ད། ད་དཔེ་མཚོན་འདི་ལ་ཀླད་ཀོར་བཞག་པ་བྱེད་རོགས་ངས་ད། ནང་བསྡད་སྲིད་ཨ། ད། ད་ལྟ་ང་ཐིག་ད་ཡི་གེ་འདི་ཡག་ཡི་གེ་དང་འདི་གཉིས་བར་གྱི་སྟོང་ཆ་དེ་མང་པོ་བཟོ་དགོས་བསམ་ན་རོ། འདི་ལ་དོ། First baseline ཟེར་མཁན་ཅིག་དོ། འདི་ཡར་སྤར་རོགས་གྱིས། མི་ནི་མམ་ཟེར་མཁན་འདི་ཡར་སྤར་རོགས་གྱིས་རོ། གཉིས། གསུམ། བཞི། ལྔ། དྲུག་དེ་ལ་སྤར་གྱི་སྤར་གྱི་ལ་དེ་དེ་ལ་སྲིད་ཨ། འདི་ཡར་འགྲོ་གི་རེད། ཐིག་འདི་ཡར་འགྲོ་དུས་ཙམ་པ་མཉམ་དུ་ཡི་གེ་དེ་ཡར་འབུད་རྒྱག་རྒྱག་དགོས་རེད་རང་གི། དེ་སྲིད་ད་དེ། ཡི་གེ་རྒྱག་སོང་། ད། འདི་གཉིས་བར་གྱི་སྟོང་ཆ་ཏག་ཏག་རེད། སོ་སོ་གི་འདོད་པའི་དབང་གིས་བཟོས་སོང་། བཟོས་ཚར་བའི་མཇུག་ལ། ད། ད་ལྟ་ཁྱོད་རང་ཐིག་འདི་རྦད་དེ་ཡར་འགྲོ་ཆེ་ཤ་ཆེ་དྲགས་ཤག་ལབ་ན་ཁྱོད་རང་ཚོ་གིས་ག་རེ་བྱེད་ཡ་རེད། ཐིག་འདི་མར་བཏང་ཡ་ཡོད་རེད། མར་སྐྱེལ་བཏང་ཡ་ཡོད་རེད། ཡར་བཏང་ཡ་ཡོད་རེད། ཁྱོད་རང་གི་འདོད་པ་ཐོག་ནས་རོ། ཧོ། འདི་ཁྱོད་རང་ཚོ་གིས་སོ་སོ་རྣམ་དཔྱོད་བཏང་བྱས་དེ་འགྲོ་ཡ་ཞིག་ཆགས་སོང་། ད་ལྟ་ཆ་ནས་ངེད་ཀྱི་ཆ་ནས་རོ་དེ་ལ་10རོ་བཞག་རོ། 10བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་འདུག་དེ། དེ་གམ་གྱི་ག་ལབ་རེད། ད་ང་ཚོ་ཆེན་པོ་རང་མ་བཟོས་པ་བྱས། 17བཞག་སོང་། 17བཞག་ཚར་བའི་མཇུག་ལ་འདི་གཅིག་ཏོ། འདི་མར་སྐྱེལ་བཏང་རོགས་བྱེད། མར་བཏང་རོགས་བྱེད་རོ། གསུམ་འགྲོ་བཞག་ན་ཞིག་འཐེན་ཐག་གསུམ་རེད། ད་ཁྱོད་རང་ཚོ་ཡག་པོ་གཟིགས་ཨ། དེ་འཐེན་ཐག་གསུམ་ཏོ། དེ་འདི་རྗེས་ལ་དེ་ལ་ཝིཌ་ཟེར་དོ། དེ་ལ་དེ་ཝིཌ་དེ་ག་རེ་རེད་ཞུ་བ་ན། འདི་གི་རིང་ཚད་དེ་རེད། འདི་ཐིག་འདི་གི་རིང་ཚད་དེ་ག་ཚོད་དགོས་ཡོད་མེད་ལབ་དགོས་རེད། ང་ཚོ་ཐིག་གི་རིང་ཚད་དེ་ད་སོ་སོའི་འདོད་པའི་དབང་གིས་དེ་ད་བཏང་ཡ་རེད་རོ། དེ་ལ་དམིགས་བསལ་གྱི་ད་དེ་འདྲ་ཡོད་མ་རེད། ང་ལ་ཐིག་གི་རིང་ཚད་དེ་ད་60བཞག་འདུག་དེ་ལ་ད་ལྟ་དེ་ལ་ང་ཚོ་གི་100བཞག་རོ། 100བཞག་ཚར་བའི་མཇུག་ལ་ཐིག་དེ་ཚུར་སླེབས་ཕྱིར་ར་བཞག་ང་ཏིས་ཕར་བཏང་གི་ཡིན་ལབ་པ་ཡིན་ན་ཁྱོད་རང་ཚོ་གིས་དེ་ལ་ཀླད་ཀོར་བཟོས་རོ། དེ་ཀླད་ཀོར་བཟོས་ཚར་བའི་མཇུག་ལ་ཁོ་ཕར་འགྲོ་སོང་། འོ་ཡ། ད་གཅིག་འགྲོ་ཚར་སོང་། དེ་འགྲིག་ཚར་བའི་མཇུག་ལ་ཁྱེད་རང་ཚོ་ཨོ་ཁེ་མནན་རོགས་བྱེད། མནན་ཚར་བའི་མཇུག་ལ་དེ་ལ་ང་ཚོ་ཊེབ་མནན་པ་ཡིན་ན་ཊེབ་ལབ་དུས་ཙམ་པ། ད་ལྟ་དེ་གི་ཙི་ཙི་ག་ལབ་རེད། ཀི་བོར་ཌི་གི་སྒང་ལ་ཅིག་སླེབས་ཀྱི་རེད་རོ། ངས་ཁྱེད་རང་ཚོ་ད་ལྟ་དེ་ལ་ཅིག་སྟོན་ཆོག་ཅིག Keyboard on screen ལ་ཟེར་མཁན་དེ་ནང་ལ་སྟོན་ཆོག་ཅིག་རོ། ཊེབ་ཟེར་ན་འདི་ལ་ལབ་དགོས་རེད་རོ། འདི་ལ་ཊེབ་ཟེར་དགོས་རེད། ཁྱེད་རང་ཚོས་ཊེབ་ཐེངས་མ་གཅིག་མནན་པ་ཡིན་ན། ཨང་ཀི་དེ་དང་ཡི་གེ་བར་གྱི་སྟོང་ཆ་ཏག་ཏག་བསྡད་ཀྱི་རེད། ཨོ་ཡ། ད་འདི་མཁྱེན་པ་གནང་རོགས་གནང་ཞུ་གི་ཡིན། འདི་ཚར་བ་བྱས། ད་འདི་ཚར་བའི་མཇུག་ལ་ཁྱེད་རང་ཚོས་ད་མཆན་གཉིས་པ་དེ་སྐྱེལ་གྱིན་འདུག་རོ། མཆན་གཉིས་པ་དེ་ད། འ་ག་ཞབས་ཀྱུ་གུ་ག་ཟེར་གུག་ཟེར་མཁན་དེ་བྱ་གིན་འདུག་རོ། ཨ་ནི་འདི་ནང་ང་ཚོ་ཡང་། ད་ལྟ་ངས་དེ་ཚེ་དེ་བའི་སྒང་ཡིན་རོ་ཡང་། གུག་རོ། གུག་ཟེར་དུས་ཙམ་པ། ལྐུགས་ཀྱི་ད་ལྟ་བ་རེད་ཟེར་རོ། ལྐུགས་ཀྱི་ད་ལྟ་བ་ལྐུགས་ཟེར་རོ། ལྐུགས་ཟེར་རོ། ལྐུགས་ཟེར་དུས་དྲང་པོ་ཁྱབ་ཏུ་བཅུག་པའི་དོན་ཏེ་ཟེར་རོ། ད་ང་ཚོ་གུག་ཟེར་མཁན་འདི་ལ་འདི་མཆན་ཅིག་རྒྱག་གི་ཡིན། མཆན་རྒྱག་པའི་སྐབས་ལ་ང་ཚོ་ག་རེ་བྱས་རེད། བྱས་ཏེ་འདི་ལ་ཊེབ་ལ་འགྲོ། Insert footnote མནན་རོགས་བྱེད། ད་མནན་ཚར་བ་དེར་ཡི་གེ་དེ་ཡར་ཕར་མཆོང་གི་འདུག་མཆོང་བའི་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། ང་ཚོ་འདི་དཀྱིལ་མ་ལ་བར་ཐག་ཤུགས་ཆེན་པོ་བཞག་ཡོད་རེད། འོ་དེ་ཡིན་ཙང་རེད། ད་འདི་མ་ཆགས་ཡ་ཅིག་ཁྱེད་རང་ཚོ་གི་རང་རྐྱ་འགྲོ། Document footnote option ལ་འགྲོ། Layout ནང་ལ་འགྲོ་རོགས་བྱེད། འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་འདི་ཅིག་འགྲོ། 17འདི་འཐེན་པ་ཡིན་ན། འདི་ཏག་ཏག་ཆགས་འགྲོ་གི་རེད། སྲིད་དོ། ཨ་ཡ། ཁྱེད་རང་ཚོའི་དེ་ལ་ཏག་ཏག་ཆགས་སོང་སྟེ། ད་འདི་གཉིས་བར་གྱི་ཡི་གེ་གཉིས་བར་གྱི་སྟོང་ཆ་འདི་ད་ལྟ་ང་ཚོ་ག་ལབ་པེ་ར་གྷ་རབ་འདི་ནང་ལ་པེ་ར་གྷ་རབ་སི་ཊའིལ་ནང་ལ་བཟོ་དགོས་རེད། བྱས་ཙང་ད་འདི་བྱས་ཙང་ཨོ་ཀེ་མནན་པ་བྱེད། ཨོ་ཀེ་མནན་ཚར་བའི་རྗེས་ལ་ང་ཚོ་དེ་ལ་གཉིས་པ་འདི་རོ། གཉིས་པ་འདི་ལ་ད་ཁྱེད་རང་ཚོ་གི་དེ་ག་རེ་བྱས་རེད། ད་ལྟ་ཡི་གེ་འདི་ངས་ག་རེ་བྲིས་དགོས་རེད་ལབ་ན། ད་ར་ད་བཏགས་རྔ་དྲངས། དུ། དྲང་པོ་འཁྱོག་ཏུ་བཅུག་པའི་དོན་ཏེ་ཟེར་དོ། འདི་ལ་དོ། ད་འདི་རྗེས་ལ་ང་ཚོ་གིས་དེ་འདྲ་འདི་ཅིག་དོ། དུས་ཚོད་ཆ་ཚང་ཏག་ཏག་བཟོས་ཡ་བྱས་བཟོས་ཡ་བྱས་རོ། ཁྱེད་རང་ཚོ་ག་རེ་བྱས་ལབ་འདི་ལ་ང་ཚོ་དེ་འདྲ་ད་ལྟ་དེ་འགྲིག་མ་སོང་། ཨིན་ཇི་བཞག་རོ། ང་རང་དེ་ལ་བྱས་རོ། དེ་ལ་ཅིག་ཆ་ཚང་། ཨོ་ཡ། ཁྱེད་ཚོ་ཆ་ཚང་། ཨོ་ཡ། དེ་རྗེས་ལ་ང་ཚོས་ག་རེ་བྱས་རེད། དེ་ལ་character style སྒང་ལ་འགྲོ། Footnote option ལ་འགྲོ་རོ། ཁོ་རང་ཏག་ཏག་ཆ་ཚང་། ད་དེ་རྗེས་ལ་ང་ཚོས་དེ་ཨང་གྲངས་དེ་དཔེ་ཆེན་པོ་ཆེན་པོ་ཆགས་ཤག་ཆེ་དྲགས་ཤག་ལབ་ན་ཁྱེད་རང་ཚོས་ཀྱི་དེ་ཆུང་རུ་བཏང་རོགས་བྱེད་རོགས། དེ་ལ་ང་ཚོས་19། 18། 17། 16། 15འགྲོ་བཞག་པ་རོ། བཞག་ཚར་བའི་རྗེས་ལ་འདི་གཅིག་འདུག་འདི་གང་འགྲོ་རོགས་བྱེད། Double click བྱེད། དེ་ལ་འགྲོ། དེ་ལ་ང་ཚོ་སའི་ཛི་དེ་ལ་15བཞག་རོགས་བྱེད་རོགས། ཨོ་ཁེ་མནན་རོགས་བྱེད། རང་བཞིན་གྱི་ཆ་ཚང་ཆགས་སོང་། ཨོ་ཡ། ད་དེ་རྗེས་ལ་ཁྱེད་རང་ཚོ་གིས་ད་ལྟ་འདི་ཡི་གེ་དང་པོ་དེ་དང་ཨང་ཀི་དང་པོ་དེ་དང་ཨང་ཀི་གཉིས་པ་དེ་བར་ལ་སྟོང་ཆ་དེ་ག་འདྲས་བཟོ་དགོས་རེད། དེ་བཟོ་ཡ་ལ་པེ་ར་གྷ་རབ་སི་ཊའིལ་ནང་འགྲོ་རོགས་བྱེད། འདི་འགྲོ་ཚར་བའི་རྗེས་ལ་ང་ཚོ་འདི་གཅིག་འདུག་འདི་དེ་ཉུང་བཏང་ན་འགྲིག་གོ་འདི་འདུག་འདི་བྱེད་དུས་ཙམ་པ་right click redefine style བྱེད་རོགས། ཆ་སོང་། འདི་ཏག་ཏག་འགྲིག་གི་རེད། ཁོ་རང་ཚོའི་ངོས་ནས་བྱས་ན། ད་འདི་རྗེས་ལ་ཁྱེད་རང་ཚོ་གི་ཊའིབ་ནང་འགྲོ་དགོས་ན་ཡང་རང་ཅག་དེ་ལ་ཊའིབ་ནང་འགྲོ། Document footnote option ལ་འགྲོ། འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་དེ་ནས་ལེ་ཨའུཊ་ནང་འགྲོ། འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་དེ་ནས་འགྲོ། Minimum space between ལབ་ཡ་འགྲོ། Space between word ལབ་ཡ་འགྲོ། མང་པོ་ཞིག་འདུག་དེ་ལ། འདིར་འགྲོ་སྲིད་ད། Space between འདི། འདི་རེད་ད། ཡི་གེ་གཉིས་བར་འདི་ཐིག་འདི་དང་མ་ཡིག་ལབ་ར། Body text ལབ་ར། འོ་འདི་བར་ལ་གི་ད་ག་ལབ་ར་ད་འདི། སྟོང་ཆ་འདི་བཟོས་ཅིག་ཆགས་དགོས་རེད། ཁྱེད་རང་ཚོས་འདི་རིང་ཐུང་ཆ་ཚང་། ཚོན་ཁྲ་འདི་ཁྱེད་རང་ཚོ་ད་ལྟ་ཡང་ངས་ཞུ་གང་གོང་དུ་ཞུ་བ་ནང་བཞིན་ཚོན་ཁྲ་འདི་ཁྱེད་རང་ཚོ་གིས་ད་ལྟ་ལྗང་གུ་བཞག་ན་འདྲ། ཚོན་ཁྲ་དམར་པོ་བཞག་ན་འདྲ། ཚོན་ཁྲ་ག་རེ་བཞག་ན་འགྲིག་གོ་དེ་ལ་དོ། འདི་བྱས། ད་numbering and format བྱས་ཡིན་དེ་ད་གིན་ངས་འདི་ད་གིན་ངས་ཞུ་བ་ནང་བཞིན་ཁྱེད་རང་ཚོ་གཟིགས་ཨ། ད་ངས་ཤོག་གུ་ཤོག་གྲངས་གཉིས་པ་དེ་ནས་ཤོག་གྲངས་གསུམ་པ་ལ་འགྲོ་གི་འདུག་རོ། ཤོག་གྲངས་གསུམ་པ་ལ་ངས་མཆན་ཅིག་རྒྱག་ཡིན། གའོ་ཡ་ས་གཡས་ཟེར་གྱི་རེད། གཡས་དང་གཡོན་ལ་འདི་ད་ཁྱེད་རང་ཚོ་མཁྱེན་གསལ་རེད་རོ། གའོ་ཡ་ས་གཡས་ཡིན་པ་བྱས། ཨོ་ཡ། ད་གཡས་འདི་ལ་ངས་མཆན་ཅིག་རྒྱག་ཆོག་ཅི་རོ། གཡས་འདི་ལ་མཆན་ཅིག་རྒྱག་དུས་ཙམ་ཊའིབ་ལ་འགྲོ། Insert footnote བྱེད་རོགས་བྱེད། བྱེད་ཚར་བའི་རྗེས་ལ་ཁྱེད་རང་ཚོ་གཡས་ཟེར་གྱི་འདི་ག་རེ་རེད་ཤག་ རང་གི་ཕྱོགས། རང་གི་ཁ་ཕྱོགས་སུ། ད་དེ་ལ་རིང་པོ་ཞིག་རང་གི་ཁ་ཕྱོགས་ལ་འབྲི་ཡིན་ར། འདི་དེ་གམ་བཞག་ཡིན། ད་ཁྱོད་རང་ཚོ་དེ་སྲིད་དར་བ། ད་དེ་ངས་དེ་ཅིག་གང་བྱ་ཞོ། ཁྱེད་རང་ཚོ་དེ་ལ་དོ་ཨང་ཀི་དང་པོ་གཉིས་པ་གསུམ་པ་ལིག་དོ་མཆན་རྒྱག་དུས་ཙམ་པ། ཌབ་ལུ་ནེམ་ཆགས་ཀྱི་ཌབ་ལུ་དེ་ག་རེ་བྱས་ལབ་ན་ཡ་ང་ཚོ་དེ་པར་སྐྲུན་བྱེད་པའི་སྐབས་ལ་ག་འདྲ་མཐོང་གི་རེད་ལབ་ཡ་གི་རེད། འོ་དེ་རེད། ད་ཨང་ཀི་དང་པོ་གཉིས་པ་གསུམ་པ་ལིག་དོ། ད་ཁྱེད་རང་ཚོ་ཡང་སེམས་ནང་ཁ་ཤས་ག་འདྲ་ལིག་ལབ་པ་ཡིན་ན་ག་རེ་སེམས་ནང་ག་རེ་ཆགས་ཡོད་ལབ་ན། ཨོ་དང་པོ་གཉིས་པ་གསུམ་པ་མེད་པ་བྱས་དང་པོ་གཉིས་པ་བྱས་རོགས་དེ་ཤོག་གྲངས་གཉིས་པ་དེ་ལ་དང་པོ་གཉིས་པ་འགྲོ་སོང་། ཤོག་གྲངས་གསུམ་པ་དེ་ནས་གཅིག་ནས་འགོ་བཙུགས་རེ་བྱས་ལབ་ན་ཊའིབ་དེ་ད་གི་གོང་དུ་ཞུས་པ་ནང་བཞིན་ཊའིབ་ལ་འགྲོ། Document footnote option ལ་འགྲོ་བྱས། Restart numbering every ལ་དོ་འོ་དེ་གང་ནེམ་རོགས་བྱས་ནེམ་ཚར་བ་དེ་དེ་སྲིད་ད་རོགས་ཁྱེད་རང་ཚོ་དེ། རང་བཞིན་གྱིས་ཁོ་གཅིག་སླེབས་སོང་། དང་པོ་སླེབས་སོང་། པེ་ཇེས་ནས་ཡིན་པས། སི་པི་རེཌ་ཡིན་པས། སེག་ཤན་ཡིན་པས། ཁྱེད་རང་ལ་འདི་བྱས། Show prefix suffix ལ་ཡིན་དེ་འདི་ག་རེ་རེད་ཞུ་བ་ཡིན་ན་ར་footnote reference རེད་འདི་ལ། འདི་གང་ལ་ང་ཚོ་མདུན་དེ་ལའང་ག་རེ་ཡི་གེ་ག་རེ་བྲིས་དགོས་ཡིན། དཔེ་ཆ་བཞག་ན་དེ་ལ་ངས་འདི་བྲིས་ཧ་ཅིག་འདི་རོ། པི་རི་ཕིག་སི་རེད་ལ་གཅིག་གཉིས་བྲིས་ཡིན་འདི་རོ། འདི་ཁྱེད་རང་ཚོ་སྲིད་ད་རོ་དེ། གཅིག་གཉིས་ལས་དེ་ཙམ་པ་གཅིག་གཉིས་གཅིག་གཅིག་གཉིས་གཉིས་ལས་རེད་དེ་པི་རི་ཕིག་སི་རེད། པི་རི་ཕིག་སི་དང་སབ་ཕིག་སི་ལ་ཁྱེད་རང་ཚོས་ག་རེ་བྲིས་ཡོད་ལབ་ན་ར་ཁྱེད་རང་ཚོས་ལས་སླ་པོ་ཆགས་ཡ་ཆེད་དུ་ཁྱེད་རང་ཚོས་དེ་བོག་སི་དེ་བྲིས་རོགས་བྱེད་རོགས། སབ་ཕིག་སི་དེ་ལ་ཡི་བོག་སི་ཞིག་བཞག་རོགས་བྱེད། དེ་ལ་བོག་སི་ཞིག་བཞག་རོགས་བྱེད་རོགས། ཨ་ནི་ཁྱེད་རང་ཚོས་ག་རེ་བྱས་ཡོད་རེད་དེ་ལ་དེ་བོག་སི་བཟོས་ཚར་བ་ཡིན་ན་རོགས། རྗེས་ལ་ཁྱེད་རང་ཚོས་དེ་ལ་འགྲོ་བྱས་ཡང་འགོ་ནས་བོག་སི་བཟོས་བསྡད་དགོས་མ་རེད། དེ་ལས་སླ་པོ་ཆགས་འགྲོ་གི་རེད་རང་བཞིན་གྱིས་རོགས། འདི་ལ་ང་ཚོ་བོག་སི་ད་གིན་སྣོན་པ་ཅིག་བཟོས་ཡིན་པ། འོ་འདི་མེད་པ་བཟོ་རོགས་བྱེད་རོགས། འདི་མེད་པ་བཟོ་རོགས་བྱེད། འདི་ལ་ཡང་མེད་པ་བཟོ་རོགས་བྱེད། འདི་ལ་མེད་པ་བཟོ་རོགས་བྱེད་རོགས། དེ་མེད་པ་བཟོ་རོགས་བྱེད་རོགས། དེ་རེད་ད། ད་ཁྱེད་རང་ཚོས་དེ་ལ་གཟིགས་ད་རེད་དེ། རང་བཞིན་གྱིས་ཁོ་བོག་སི་ནང་སླེབས་འགྲོ་རེད། ད་ཁྱེད་རང་ཚོས་ཚོན་ཁྲ་འགྱུར་བ་བཏང་དགོས་ཡིན་ན་འདྲ། ཁྱེད་རང་ཚོ་ག་རེ་བྱེད་དགོས་ཡིན་ན་ཁྱེད་རང་ཚོ་འདོད་པ་གང་ལ་འདོད་པའི་དབང་གིས་བྲིས་རོགས་བཟོ་རོགས་བྱེད་རོགས། ད་དེ་རྗེས་ལ་ང་ཚོ་དེ་ཕར་ག་ལབ་དགོས་རེད། PDF སྒང་ལ་ཕར་བསྒྱུར་བྱས་ཨིན་ཊར་ཨེག་ཊིབ་PDF སྒང་བཟོས་པའི་སྐབས་ལ་ཨིན་ཊར་ཨེག་ཊིབ PDF བཟོས་པ་ཡིན་ན་རོ། ང་ཚོ་དེ་གོང་དུ་ཞུ་བ་ནང་བཞིན་དེ་སྔོན་མ་ཉི་མ་ང་ཚོ་མང་པོ་ཞིག་སྦྱངས་ཡོད་རེད། ཨིན་ཊར་ཨེག་ཊིབ PDF དང་སྤྱིར་བཏང་གི་PDF ལ་ངེས་དེ་གི་བར་ག་རེ་ཁྱད་པར་ཡོད་ལབ་ན། སྤྱིར་བཏང་གི PDF ལ་ང་ཚོ་གི་འཛུགས་ད་ག་ལབ་དགོས་རེད། མནན་ཆོག་མ་རེད། མནན་མེད་ཀྱི་ད་ཅིག་རང་དབང་དེ་ཡོད་མ་རེད། ཨིན་ཊར་ཨེག་ཊིབ PDF ནང་ལོགས་ལ་ཁྱེད་རང་ཚོ་གི་ཨང་གྲངས་ཡིན་ནའི་འདྲ། ཁོ་རང་དཀར་ཆག་སྒང་ལ་ཡིག་འབྲུ་མནན་པ་དེ་ནི་ཁོ་དེ་སྒང་ལ་འགྲོ་གི་རེད་ཞུས་ཀྱིན་རོ། ད་དཔེར་ན་ཆ་བཞག་ན་ངས་དེ་ལ་སྨོན་ལམ་དཔེ་ཆ་ཨིན་ཊར་ཨེག་ཊིབ་ལ་འབྲི་གི་ར་ཡིན། ཨིན་ཊར་ཨེག་ཊིབ་བྱེད་ཀྱི་རོ། ངས་ལག་ཐོགས་ཁ་པར་ནང་འདུག་ཟེར་ནས་ཚུར་བཏང་ཆོག་ཅེས་ཁྱེད་རང་ཚོ་ཡི་ལག་ཐོགས་ཁ་པར་ནང་ཏོག་ཙམ་ད་རོ། ཁ་ཤས་ད་ལྟ་འདི་ངས་ལ་དྲི་བ་ཅིག་སླེབས་སོང་། ལག་ཐོགས་ཁ་པར་ནང་ག་རེ་བྱས་ནས་འགྲོ་འོང་མ་རེད་ཟེར་ན་ཡ་དེ་འོ་དེ་ངས་ད་ལྟ་རང་སྟོན་ཆོག་ཅིག་ཨིན་ཊར་ཨེག་ཊིབ་ཆ་ཚང་སེབ་མནན་རོགས་བྱེད། སེབ་མནན་ཚར་བའི་མཇུག་ལ་ཁོ་རང་ཨིན་ཊར་ཨེག་ཊིབ་ཀྱི་ཁོ་རང་གི་བོག་སི་ཞིག་སླེབས་རེད། འདི་སླེབས་དུས་ཙམ་པ་ཁྱོད་རང་ཚོ་གི་འདི་ནང་ལ་མང་པོ་ཅིག་སླེབས་འགྲོ་སྟེ། Create Acrobat Layer ཟེར་མཁན་དང་མང་པོ་ཅིག་སླེབས་འགྲོ། དེ་ལ་ཌི་ཕོལ་ཊི་སའིཛ་དང་མང་པོ་ཅིག་སླེབས་རེད། ཁྱོད་རང་ཚོ་འདི་པེ་ཇེས་སྒང་ལ་བཞག་རོགས་བྱེད། ཨོལ་བཞག་རོགས་བྱེད། ཀམ་པི་རེ་ཤན་ཟེར་མཁན་དེ་ལ་ད་རང་བཞག་རོགས་བྱེད། ཨེཌ་ཝན་སི་དེ་ཚོ་དགོས་ཡ་ཞིག་ཡོད་མ་རེད། སེ་ཀུ་རི་ཊི་དེ་ཚོ་ཁ་སང་ངས་འདི་ངེད་ལ་མང་པོ་ཞུས་ཚར་ཡིན། གསང་བ་ལ་བྲིས་ཡ་དང་དེ་རེད་རེད། དེ་རྗེས་ལ་ཨོ་ཀེ་མནན་རོགས་བྱེད། ཨོ་ཀེ་མནན་ཚར་བའི་རྗེས་ལ་ཁོ་རང་དུས་ཚོད་ཏོག་ཙམ་ལེན་གྱི་རེད། དུས་ཚོད་ཏོག་ཙམ་ལེན་གྱི་རེད། ད་འདི་དུས་ཚོད་ལེན་པའི་སྐབས་ལ་ང་ཚོ་གི་ད་ལྟ་འདི་ངེད་ཀྱིས་ང་ཚོ་བཟོས་རྒྱུ་བྱོས་ར། སྨོན་ལམ་དཔེ་ཆ་ཟེར་མཁན་བཟོས་རྒྱུ་བྱོས་ར། འདི་ཀོ་པི་བྱ་བ་བྱེད་རོགས། ང་ཚོ་གི་འདི་ངེད་ཀྱིས་བཟོས་རྒྱུ་དེ། ད་ཁྱེད་རང་བསྡད་སྲིད་དེ་རོ། འདི་ལ་ངས་མནན་མེད་ཡོད་མ་རེད། མནན་མེད་ཡོད་མ་རེད་ལབ་དུས་ཙམ་པ་རོ། དཔེར་ན་ཆ་བཞག་ན་ངས་བརྗོད་དོན་30པ་ཟེར་མཁན་དེ་ལ་འགྲོ་ཉན་འགྲོ་ན་རོ། འདི་ག་ལ་མནན་པ་དེ་རང་བརྗོད་དོན་30པ་ལབ་མཁན་དེ་ལ་འགྲོ་དགོས་རོ། མནན་འགྲོ་གི་མ་རེད་ཁོ། མ་འགྲོ་བའི་རྒྱུ་མཚན་ག་རེ་ལབ་ན་ཁོ་ཨིན་ཊར་ཨེག་ཊིབ་མ་རེད། འདི་ང་པར་སྐྲུན་བྱས་ཙམ་མ་གཏོགས་གཞན་དག་བེད་སྤྱོད་གཏང་གི་མེད་ལབ་ནས་བཞག་ཅིག་བཟོས་བཞག་ཡོད་རོ། ཡིན་ནའི་ད་ལྟ་འདི་སེབ་ཆགས་བསྡད་ཡོད་རེད་ད། སེབ་ཆགས་ཚར་དོ། དེ་གཅིག་སླེབས་སོང་། དེ་ལ་ཨིན་ཊར་ཨེག་ཊིབ་PDF ཟེར་གོ། ད་ཁྱེད་རང་ཚོ་མིག་ཁྱེད་རང་གཟིགས་ཨ། ངས་ད་ལྟ་བརྡ་འདི་ག་རེ་ཆགས་བསྡད་ཤག་ང་ཚོ་ནམ་རྒྱུན་སྤྱིར་བཏང་གི་བརྡ་འདྲ་ཆགས་བསྡད་དོ། ད་འདི་བརྡ་འདི་ཁྱེད་རང་ཡི་གེ་ང་ནང་འགྲོ་བ་དེ་ང་གཟིགས་ཨ། དེ་མཛུབ་གུ་གཅིག་སླེབས་སོང་། ཁྱེད་རང་དཔེར་ན་ཆ་བཞག་ན་བཟང་སྤྱོད་སྨོན་ལམ་སྒང་ལ་འགྲོ་གི་ཡིན་ན་བཟང་སྤྱོད་སྒང་ལ་མནན་པ་དེ་ང་དེ་སླེབས་འགྲོ་གི་རེད། བཟང་སྤྱོད་སྨོན་ལམ་ལ་དེ་སླེབས་སོང་། ད་ད་ལྟ་ཡི་གེ་དེ་སྒྲིག་སྦྱོར་རྒྱག་དགོས་ཀྱི་རེད། འོ་དེ་རེད། ད་ཕྱིར་འཐེན་བྱེད་ཡ་ཆེད་དུ་ང་ཚོ་དམིགས་བསལ་ཡོད་མ་རེད། དེ་ནང་ལ་ང་ཚོ་གི་ད་ལྟ་བཟོས་ཡོད་མ་རེད། ཁྱེད་རང་དེ་ལ་འགྲོ་ན་འགྲིག་རེད། དེ་ཟུར་དེ་ལ་མནན་ན་འགྲིག་རེད། དེ་ལ་འགྲོ། དེ་ལ་བུག་མཱག་ཟེར་མཁན་ཅིག་སླེབས་ཀྱི་རེད། དེ་ལ་འགྲོ། མང་པོ་ཅིག་སླེབས་ཀྱི་རེད། འདི་གལ་སྲིད་ཁྱེད་རང་ཚོ་འདི་བུག་མཱག་ཟེར་མཁན་དེ་ག་རེ་ལབ་ན་ཁྱེད་རང་ཚོའི་དཀར་ཆག་ཆ་ཚང་འདི་ན་ཡོད་རེད། ཡ། ད་ Go back ཟེར་རོ། སྒྲོལ་མ་ཟེར་མཁན་དེ་འགྲོ་ཆོག་ཅིག་ད་ད་གིན་ང་ཚོ་ག་ལབ་རེད། ཕུཊ་ནོཊ་བཟོས་རྒྱུ་དེ་ཅིག་ལྟ་ཆོག་ཅིག་རོ། དེ་སྲིད་ད་རོ། དེ། ཕུཊ་ནོཊ་རེད་དོ། འདི། ཨང་ཀི་གཉིས་པ། ག་རེ་རེད། ཨང་ཀི་དང་པོ་དེ་ལ་སོར་ཟེར་འདུག་འོ་ཡ། སྔར་ནས་སེམས་ལ་འདི་དེ་མང་པོ་ཞིག་སླེབས་ཤག་འོ་ཡ། འདི་ནང་ལ་ག་རེ་བྲིས་ཤག་དེ་ལ་ཟེར་ད་ར། རང་གི་ཁ་ཕྱོགས་ཟེར་ད། ཡེ་ཟེར་མཁན་དེ་ལ་རང་གི་ཁ་ཕྱོགས་རེད་ཤག་ལ། འོ་དེ་སླེབས་རེད། ད་འདི་ཁྱེད་རང་ཚོ་གི་རྣམ་དཔྱོད་སྟོན་བྱས་འདི་འདུག་ཟིན་འདྲ་མ་འདྲ་བཟོས་ཡོད་རེད། ཁྱེད་རང་ཚོ་གི་འདི། ཁྱེད་རང་ཚོ་གི་ག་རེ་ག་འདྲས་བཟོ་འདོད་ཡོད་ན་དེ་བཟོས་ཆོག་རེད། ད་དེ་ངས་ད་ལྟ་འདི་PDFའདི་ངས་ད་ལྟ་འདི་ནང་ལ་བཏང་གི་ཡིན་རོ། ལག་ཐོག་སྒང་ལ་བཏང་གི། ཨ་ནི་ཁྱེད་རང་ཚོ་དེ་གཟིགས་རོགས་གནང་ཞུ་གི་རོ། ད་ལྟ་གནས་སྐབས་རིང་ག་ཏིག་ཅིག་ངས་དེ་བི་ཌི་ཡོ་ཏོག་ཙམ་བཅད་ཆོག་ཅིག་འདི་རྗེས་ལ་PDFནང་ང་ཚོ་ལྟ་ཆོག་གི་རོ། ཨོ་ལགས་སོ། ཨོ་ལགས་སོ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟ་འདི་ནང་ལོགས་ལ་དེ་ཅིག་འདུག་ང་ཚོ་པི་ལེ་སི་ཊོར་ཟེར་མཁན་ཡོད་རོ། འོ་དེ་ནང་འགྲོ་རོགས་བྱེད། གལ་སྲིད་ཁྱེད་རང་ཚོ་ཀུ་ཤུ་རྟགས་ཅན་ཡིན་པ་ཡིན་ན། ང་ཚོ་ཨའི་ཕོན་ལབ་ཀྱི་རོ། འོ་དེ་ནང་ལ་ཡོད་པ་ཡིན་ན། ཨེབ་སི་ཊོར་ནང་འགྲོ་རོགས་བྱེད། འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་གིས་ག་རེ་བྱེད་ཡ་རེད་ཞུས་པ་ཡིན་ན། Adobe Reader ཟེར་མཁན་ཅིག་ཡོད་རེད། དེ་ཅིག་ཏོ། དང་པོ་ཅིག་སླེབས་དང་། འོ་དེ་གང་ནེམ་རོགས་བྱེད། ནེམ་ཚར་བའི་རྗེས་ལ་ཁྱེད་རང་ཚོ་དེ་འདྲས་ཅིག་སླེབས་ཏེ་ཏོ། འདི་རེད། འདི་ཕབ་ལེན་བྱེད་དགོས་ཀྱི་རེད། ཁྱེད་རང་ཚོ་གིས་འདི་ཕབ་ལེན་མ་བྱས་པ་ཡིན་ན་རོ། ཁྱེད་རང་ཚོ་གིས་ད་ལྟ་ལེབ་ཊོབ་ཡིན་ན་འདྲ་ག་རེ་ཡིན་ནའི་ད་འདི་ན་བཟོས་བཞག་རྒྱུ་གི་ཅིག་ཡོད་ར། PDFའདི་ཨིན་ཊར་ཨེག་ཊིབ་བཟོས་ཡོད་ན་དེ་ལག་ཐོག་ཁ་པར་ནང་བེད་སྤྱོད་འགྲོ་གི་མ་རེད། གཞན་དག་དེ་ཁག་པོ་རུ་ཆགས་ཀྱི་འདུག་ཁོ་རང་རང་གི་ཀམ་པ་ནི་དེ་ཡོད་པ་ཡིན་ན་ཡག་པོ་ཆགས་ཀྱི་རེད། ཨ་ནི་ཨོ་པན་ནེམ་རོགས་བྱེད། ཨོ་པན་ནེམ་དུས་ཙམ་པ་ཁྱོད་རང་ཚོ་གི་དེ་འདྲ་ཅིག་སླེབས་འདུག་ད་དེ་ལ་སྲིད་ད་ར་སྨོན་ལམ་དཔེ་ཆ་ཨིན་ཊར་ཨེག་ཊིབ་ངས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཨིན་ཊར་ཨེག་ཊིབ་བཟོས་ཡོད་རེད། ཨིན་ཊར་ཨེག་ཊིབ་སྒང་ལ་ནེམ་རོགས་བྱེད། ནེམ་ཚར་བ་དེ་རང་ཨིན་ཊར་ཨེག་ཊིབ་ནེམ་ཚར་བ་དེ་རང་དེ་འདུག་ད་དེ་ཨིན་ཊར་ཨེག་ཊིབ་རེད། ཨིན་ཊར་ཨེག་ཊིབ་ལབ་དུས་ཙམ་པ་ཁྱོད་རང་ཚོ་གི་ད་ལྟ་འདི་ནང་ལ་འདུག་འདི་ནང་ལ་ད་ལྟ་དཔེ་ཆ་བཞག་ན་ངས་དེ་ལ་སྤྱན་འདྲེན་ཁྲུས་གསོལ་ཟེར་མཁན་དེ་སྒང་ལ་ནེམ་པ་བྱས། ནེམ་པ་དེ་འདི་སྤྱན་འདྲེན་ཁྲུས་གསོལ་སླེབས་ཚར་རེད། རང་བཞིན་གྱིས་ཁོ་སླེབས་འགྲོ་རེད། འདི་གཅིག་པུ་མ་ཡིན་པ་ཁོ་ལ་ཁྱད་ཆོས་མང་པོ་ཅིག་ཡོད་རེད། འདི་ནང་དུ་ཀོན་ཊི་ནིའུ་ལབ་ཡ་མང་པོ་ཅིག་སླེབས་ཡོད་རེད། ཁྱད་ཆོས་ག་རེ་གཞན་དག་ག་རེ་ཡོད་ལབ་ན་ར་ཁོ་རང་ཚོ་ལ་ཀོན་ཊེན་ཊི་ཟེར་མཁན་དེ་ནེམ་རོགས། ཀོན་ཊེན་ཊི་ཟེར་དེ་ནེམ་དུས་ཙམ་པ་ཁྱོད་རང་གི་དཀར་ཆག་དེ་ཆ་ཚང་དེ་སྒང་ལ་ཕབ་སླེབས་ཡོད་རེད། ཁོ་རང་རང་བཞིན་གྱིས། ད་ཁྱོད་རང་ཚོ་དཔེ་ཆ་བཞག་ན་དཀར་ཆག་དེ་འདུག་ཏག་ཏག་བྱས་བྱས། ཨོ་ཡ་ད་ང་ལ་སྤྱོད་འཇུག་སྨོན་ལམ་ལྟ་གི་ཡིན་ན་སྤྱོད་འཇུག་སྨོན་ལམ་སྒང་སླེབས་ཚར་ཏེ། ཨོ་དེ་དཔེ་ཡག་པོ་རེད་དེ། ཁྱོད་རང་འདི་ཕབ་ལེན་བྱས་ཚར་བ་དེ་ར་ཨ་ནི་ཁྱོད་རང་ཚོ་གིས་དེ་ལེབ་ཊོབ་ནང་ཡར་བླུགས་བྱས། ལག་ཐོག་ཁ་པར་ནང་ཡར་བླུགས་པ་ཡིན་ན་འདི་ཕབ་ལེན་བྱེད་རྒྱུ་དེ་ནང་ལོགས་སླེབས་འགྲོ་རེད་ཞུ་གི་ཡིན། ཨོ་ད་ག་རེད་དེ། ད་ལྟ་ང་ཚོ་ད་འདི་དེ་གི་ལན་རྒྱག་ཚར་ཡིན་བསམ་གི། ད་ང་ད་ལྟ་འདི་ལེབ་ཊོབ་ནང་འགྲོ་ཆོག་ཅིག་ཨོ་འདི་རེད། ད་རྣམ་པ་ལྷན་རྒྱས་ཚོ་ད་གིན་ངས་ད་ལག་ཐོག་ཁ་པར་ནང་བསྐྱོན་པ་ཡིན། འདུག་ཟེར་ནས་དེ་ཕུཊ་ནོཊ་བཟོས་སྟངས་དེ་ངས་འདུག་སེ་བསྟན་ཚར་བ་ཡིན། ཨ་ནི་ད་ལྟ་ཀ་ཝར་བཟོས་སྟངས་བྱེད་རོགས། ང་ཚོ་རྒྱབ་ཆ་བཟོས་སྟངས་དེ་ངས་གོང་དུ་བསྟན་ཚར་བ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་ད་དུང་ད་དཀའ་ལས་འགྲོ་དཀའ་ངལ་འགྲོ་དེ་ཡོད་པ་ཡིན་ན་ངས་ཀོ་མེན་ཊི་ནང་ལ་བཞག་རོགས་གནང་། ངས་འདི་གང་ཐུབ་ཅི་ཐུབ་བྱས་ནས་ལན་རྒྱག་འགྲོ་བ་ཞིག་ཡིན། འདི་བྱས། ཨ་ནི་ད་ལྟ་ཁ་ཤས་ཀྱིས་ད་ལྟ་འདི་ལབ་ཀྱི་རེད་ད། ང་ཚོ་ཀ་ཝར་ཟེར་མཁན་འདི་འདུག་ཀ་ཝར་ཟེར་མཁན་འདི་གི་རྒྱབ་ཤ་ཟེར་རོ། རྒྱབ་ཤ་གི་ཟུར་དེ་ལ་དེ་འདྲའི་ཌི་ཛའིན་དེ་འདྲའི་འགྲོ་གི་རེད་དང་། ད་དེ་འདྲའི་རོ་སྙིང་རྗེ་མོ་དེ་འདྲའི་དགོས་ཡིན་ན་སོ་སོའི་ཁར་བྱས་རེད་ཟེར་ན། Book cover འདི་ཞིག་འདུག་འདི་རེད། ད་book cover border design བྱེད་ར་PNGལེན་རོགས་གནང་ཞུ་ཡིན། PNGལེན་དགོས་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན་རོ། འདི་ལ་PNGམ་ལེན་པ་ཡིན་ན་JPGལེན་པ་ཡིན་ན་JPGདེ་རྡོག་རྡོག་གོ་ར་ཅིག་ཆགས་འགྲོ་གི་རེད། PNGདེ་ལ་སྟོང་པ་ཡོད་རྒྱུ་རེད་ཆགས་འགྲོ་གི་རེད། འདི་ག་ནེམ་ལོ་ཅིག་ཁྱེད་རང་ཚོས་འདི་ནང་ལོགས་ལ་ཕབ་ལེན་བྱེད་ཆོག་རེད། ཁྱེད་རང་ཚོ་གི་དཔེ་ཆ་ཚང་འདི་འདྲ་རོ་ཅིག་དགོས་ཡིན་ན། ད་ང་འདི་ནང་འགྲོ་སོང་རྒྱབ་ཤ་གི་ཆེད་དུ་རེད། ད་སོ་སོའི་དཔེ་ཆ་གི་རྒྱབ་ཤ་གི་ཆེད་དུ་ནང་འགྲོ་སོང་ན་ག་རེ་བྱེད་ཡ་རེད་ཞུ་བ་ན་མཛུབ་གུ་གཡས་པ་ནེམ་རོགས་བྱེད། Open in new tab ཟེར་རོགས་བྱེད། བྱས་ཚར་བའི་རྗེས་ལ་Control Sནེམ་ད་རོ། ད་ཁོ་JPGརེད་དང་PNGརེད་དང་འདི་ནས་ཧ་གོ་རེད་དེ་དོ། PNGལ་བྲིས་དོ། PNGཡིན་ན་སེབ་བྱེད་རོགས་བྱེད། སེབ་བྱེད་ཙང་འགྲིག་ཚར་རེད། ཁོ་རང་གཙོ་བོ་དེ་ལས་ཀ་དེ་རེད། འོ་དེ་རེད། ད་ཨམ་ཙམ་ཡིན། ད་ད་འདི་དྲི་བ་ཁག་དང་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་དྲི་བ་བཏང་རོགས་གནང་། དྲི་བ་མེད་པ་ཡིན་ན་རྗེས་མ་དེ་ལ་ནི། ང་ཚོ་གི་ད་ལྟ་འདི་ལས་ད་ལྷག་པ་ད་གཞན་དག་དེ་འདྲ་མང་པོ་ཅིག་ཡོད་རེད། ང་ཚོ་འདི་ID card བཟོ་ཡ་རོགས་དང་གཅིག་ལ་ངོ་སྤྲོད་ལག་ཁྱེར་ལབ་རོགས། ངོ་སྤྲོད་ལག་ཁྱེར་བཟོ་ཡ་དང་འདིར་ཆ་ཚང་ངས་ག་ལེ་ག་ལེ་ངས་ཞུས་ཆོག་ད་ལྟ་དུས་ཚོད་དང་རྐྱེན་པས་ཨ་ནི་དེ་གམ་བཞག་གིན། ཨ་ནི་དྲི་བ་ཡོད་ན་དྲི་བ་བཏང་རོགས་གནང་། ཨ་ནི་གལ་སྲིད་ཐུགས་ལ་བབས་སོང་ན་སབ་སི་ཀ་རེབ་བྱེད་རོགས་གྱིས། ལའིཀ་བྱེད་རོགས་བྱེད་རོགས། འདུག་གི་ཡ་ཀྱང་ཡ་བྱེད་རོགས་དེ་བྱེད་རོགས་བྱེད། འོ་དེ་གམ་ཙམ་ཡིན། ལགས་སོ། ཨ་ནི་བཀའ་དྲིན་ཆེ། ཨ་ནི་རྗེས་མ་མཇལ་ཡོང་།